ག་ས་གོས་དཀར་ལྕང་ལོའི་སྡེ་ཡིན་ནའི་རེད། ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་ཡིན་ནའི་རེད། གང་ལྟར་གཞུང་ཆེན་སློབ་གཉེར་གནང་ཡག་དེ་དཔེ་གལ་ཆེན་པོ་རེད། ཅིག་ཚང་མས་ཐུགས་ཁུར་བསྐྱེད་ཤོག་ཨ། ཤེས་སོང་ཨ། དེ་དཔེ་ཆ་ལྟ་ཡག་དེ་ཕྱོགས་གཅིག་ནས་དགེ་འདུན་པ་དེའི་ནང་ཚན་ནས་མཚན་ཉིད་གྲྭ་ཚང་གིས་ལྟ་ཡག་མ་གཏོགས་ང་ཚོ་དཔེ་ཆ་ལྟ་དགོས་མ་རེད་ཟེར་ནས་དེ་འདྲས་ཀྱི་ཅིག་གོམས་གཤིས་རྙིང་པ་དེ་འཁྱེར་མ་ཡོང་བ་བྱས། ཡིན་གཅིག་མིན་གཅིག་དཔེ་ཆ་གཟིགས་དགོས་རེད། དཔེར་ན་གཞུང་ཆེན་13་ཆ་བཞག་ན་ས་དགེ་བཀའ་རྙིང་ཚང་མ་ལོག་ཐུན་མོང་གི་གཞུང་རེད་པ། ཨེ་ནི་དབུ་མའི་ལྟ་བ་ལ་རྩ་འཇུག་བཞི་གསུམ་དེ་གཙོ་བོ་རེད་པ། ཨེ་ནི། འོ་ས་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་གཞུང་ཆེན་དེ་དེ་ཨུ་ཚུགས་སྐྱོན་བྱས་འཆད་སྤེལ་གནང་ཐུབ་པ་ཞིག་གནང་ཤོག་ཨ། མཁྱེན་སོང་ཨ། གཞུང་ཆེན་དེ་དེ་མཁྱེན་པའི་ཐོག་ལ་ཡ་ཨེ་ནི། སྔ་མོ་གྲུབ་ཆེན་འདའ་ཆར་ཆོས་རྗེ་ས་པཎ་དང་མཉམ་དུ་དུས་ཚོད་ཅིག་བྱུང་བ་རེད། ཨེ་ནི། ཆོས་རྗེ་ས་པཎ་གྱི་མུ་སྟེགས་པ་ཡང་ད་མཁས་པ་ཞིག་བྱུང་བ་རེད། ལྷ་ས་ཡ་ལྷ་ས་རེད། གཙང་ལ་ཡིན་མིན་འགྲོ། ས་སྐྱ་ལ་མིན་འགྲོ། བྱས་ཨེ་ནི། མུ་སྟེགས་པ་དེ་དང་རྩོད་པ་རྩོད་དུས་ཙ་ནས་མུ་སྟེགས་པ་དེ་གིས་གང་འཚམ་སུ་ནས་པའི་རྫུ་འཕྲུལ་བསྟན་ཡག་དེ་འདྲ་བྱུང་བ་རེད། ཆོས་རྗེ་ས་པཎ་ལམ་སང་ཡང་མུ་སྟེགས་པ་དེ་ནང་བཞིན་གྱི་རྫུ་འཕྲུལ་བསྟན་ཡག་དེ་འདྲ་ཕལ་ཆེར་མ་བྱུང་བ་རེད། ཨ་ནི་གྲུབ་ཐོབ་འདའ་ཆར་བསྡད་ཡོད་རེད། ཨ་ནི་གྲུབ་ཐོབ་འདའ་ཆར་གྱིས་ཁོང་གི་ཕུར་པ་དེ་བསྣམས་བྱས། མུ་སྟེགས་པ་འདུག་ཕྱིར་འགྲོ་མཁན་དེ་གི་གྲིབ་ནག་སྒང་ལ་ཕུར་པ་བཙུགས་པ་དང་མུ་སྟེགས་པ་དེ་མར་ཟག་རེད། ཨ་ནི་གྲུབ་ཐོབ་འདའ་ཆར་ཞལ་དེ་ཏོག་ཙམ་ཅིག་སྡིག་རུ་ཅིག་ཡོད་འདུག་ཅིག་རེད་འདུག་ག། བྱས་ཙང་ཨོཾ་བཛྲ་ཀི་ལི་ཀི་ལི་ཡ་ཟེར་ཡག་གི་ཀི་ལི་ཀི་ལི་ཡ་ཟེར་དེ་ཅི་ལི་ཅི་ལི་ཡ་གསུང་གི་ཡོད་རེད། བྱས་ཙང་ཀ་ཨེ་ནི། གྲུབ་ཐོབ་འདའ་ཆར་གྱིས་ཨོཾ་བཛྲ་ཅི་ལི་ཅི་ལི་ཡ་ཧཱུྃ་ཕཊ་ཟེར་ནས་ཕུར་པ་བརྒྱབ་དུས་ཨེ་ནི། དེ་ག་ས་པའི་བྲག་ལ་ཡ་ཕུར་པ་ཟུག་གི་ཡོད་རེད། ཆོས་རྗེ་ས་པཎ་གྱིས་ཁྱོད་རང་སྔགས་དེ་དག་གི་མི་འདུག། ཀི་ལི་ཀི་ལི་ཡ་ཟེར་བ་རེད། ཅི་ལི་ཅི་ལི་ཡ་ཟེར་ཡ་མ་རེད་ཟེར་གསུངས་པ་རེད། ཨེ་ནི་གྲུབ་ཐོབ་འདའ་ཆར་གྱིས་ང་ཡང་བཛྲ་ཅི་ལི་ཅི་ལི་ད་ཡང་བཛྲ་ཅི་ལི་ཅི་ལི་ཟེར་ནས་རྡོའི་སྒང་ལ་ཕུར་པ་བརྒྱབ་ཙང་ཕུར་པ་མར་ཟུག་འགྲོ་གི་ཡོད་རེད། བྱས་ཙང་འོ་དེ་འདྲའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ད་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཅིག་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་གོས་དཀར་ལྕང་ལོའི་སྡེ་མི་གྲུབ་ཐོབ་འདའ་ཆར་ནང་བཞིན་བྱས་ནས་བྲག་ལ་ཕུར་པ་རྒྱབ་ཐུབ་པ་ཞིག་ཡོད་ན་ནི་གནས་ཚུལ་ཁག་ཁག་རེད། དེ་འདྲས་མེད་ན་དཔེ་ཆ་འགྲེལ་བཤད་རྒྱག་ཡ་མེད་པ་བྱས། ཨེ་ནི་ཅིག་གྲུབ་ཐོབ་ཀྱི་རྟོགས་པ་རུ་ཅིག་བསྟན་ཡ་མེད་ན་ཨེ་ནི་ཞེ་དྲག་ཆོ་ཡོད་མ་རེད། བྱས་ཙང་ཀ་ད་ངས་ནང་ཚགས་ཅིག་བཤད།